ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་ཚོའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་གྱི་ཚན་པ་འདིའི་ནང་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་སྲིད་ལྷན་ཁང་ལ་ཕེབས་ཏེ་ཕྱི་འབྲེལ་སྲིད་བྱུས་ཀྱི་གཏམ་བཤད་ཐེངས་དང་པོ་གནང་པའི་སྐོར་ལ། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གླེང་མོལ་ཞུ་རྒྱུ་ཡིན། དབང་ཕྱུག་ལགས། ང་ཚོའི་ལས་རིམ་ལ་ཕེབས་རོགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁ་སང་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་སྲིད་ལྷན་ཁང་ལ་ཕེབས་ནས་ཕྱི་འབྲེལ་སྲིད་བྱུས་ཀྱི་གཏམ་བཤད་འདི་མཚོན་དོན་ག་འདྲས་ཤིག་ཡོད་རེད། གལ་ཆེ་ལོས་ག་འདྲས་ཆགས་ཀྱི་ཡོད་ན། རེད། ད་གལ་ཏེ་ཆེན་པོ་ཞེ་པོ་ཅིག་ཡིན་པ་གཏན་འཁེལ་བ་རེད། སྲིད་འཛིན་མི་རེ་ངོ་རེ་གང་ལྟར་ཅིག་གི་འོས་འདེམས་བྱུང་རྗེས་ཨ་ནི་ཕྱི་འབྲེལ་སྲིད་བྱུས་ཀྱི་གཏམ་བཤད་དེ་ཐེངས་མ་དང་པོ་གནང་དུས་ཙམ་པ། སྤྱིར་བཏང་མ་འོངས་པའི་ལོ་4་ཐ་ན་ལོ་8་རིང་ལ་ཡ་ད་ཅིག་ཕྱི་འབྲེལ་སྲིད་བྱུས་ཀྱི་ལངས་ཕྱོགས་དེ་ཁ་ཕྱོགས་དེ་ག་པར་འགྲོ་གི་ཡོད་མེད་དེ་གཙོ་བོ་དེ་སྟོན་ཐུབ་ཀྱི་ཡོད་རེད། ད་རིང་དེ་ཡིན་ན་ངས་བྱས་ན་དེ་བས་དམིགས་བསལ་གང་ལྟར་མཚོན་དོན་རེ་བྱས་པ་བྱས་ན་གལ་ཆེན་པོ་དེ་ཁ་ཤས་ཤིག་འདུག་བསམ་གྱི་འདུག་དང་པོ་དེ་ཡིན་ན། ད་སྤྱིར་བཏང་ཨ་མི་རི་ཀའི་སྲིད་འཛིན་བསྐོས་པའི་རྗེས་ལ་ཡིན་ན་ཨ་མི་རི་ཀའི་དོ་བ་ད་ལས་ཁུངས་ཆེ་ཤོས་འདི་ཁ་ཤས་ཅིག་ཡོད་རེད། ཚན་ཁག་དེ་ཚོའི་ནང་ལོགས་ལ་ཡང་གང་ལྟར་རིམ་པས་བྱས་བྱས་ཕུལ་གྱི་རེད། ད་ད་རིང་ཡིན་ན་ཨ་ནི་སྲིད་འཛིན་བྷའི་ཌེན་སྲིད་འཛིན་གནང་པའི་རྗེས་ཀྱི་ཡིན་ན་ད་རིང་ཨ་མི་རི་ཀའི་ལྷན་ཁང་འདི་ཅིག་ལ་ཕེབས་པ་དང་པོ་དེ་རེད། དང་པོ་དེ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་གང་ལྟར་ཅིག་ཕྱི་འབྲེལ་དང་འབྲེལ་བ་ཡོད་པ། རྒྱལ་སྲུང་དང་འབྲེལ་བ་ཡོད་པ། རྒྱལ་ཁབ་བདེ་འཇགས་དང་འབྲེལ་བ་ཡོད་པའི་ལས་ཁུངས་རུ་སྤྱིར་བཏང་བྱས་པ་ཡིན་ན་ཁོ་རང་ཚོས་ག་ཚོད་རེད། ད་ཨ་མི་རི་ཀའི་ནང་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་དང་དབུས་གསང་བའི་ལས་ཁུངས་དང་ཕྱི་སྲིད་ལྷན་ཁང་དང་དེ་ཚོ་བཅས་ད་ཁ་ཤས་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་རེད། ད་དེ་གའི་ཚང་མའི་དཀྱིལ་ནས་ཡིན་ན་ད་རིང་ཡིན་ན་སྲིད་འཛིན་བྷའི་ཌེན་གྱིས་ཕྱི་སྲིད་ལྷན་ཁང་བདམས་གནང་རྗེས་ཁོ་རང་གི་ད་ཐེངས་དང་པོ་ཕེབས་ས་དེ་ཕ་གིར་ཕེབས་འཁོར་ནས་ཡིན་ན་མཚོན་དོན་གཙོ་བོ་གཅིག་ག་རེ་ཟེར་ན། ད་སྐུ་ཞབས་བྷའི་ཌེན་གྱིས་སྲིད་འཛིན་བྷའི་ཌེན་གྱིས་ཡིན་ན་ད་གང་ལྟར་ཕྱི་འབྲེལ་གྱི་ལས་དོན་དེ་ཡིན་ན་ཞེ་པོ་ཅིག་ལ་ཡ་གལ་ཆེན་པོ་དང་། འདི་ནས་ནི་དམིགས་བསལ་ཡིན་ན་ཨ་མི་རི་ཀའི་ད་རྒྱལ་སྲུང་དང་རྒྱལ་ཁབ་བདེ་འཇགས་ཀྱི་ལས་དོན་ནང་ལོགས་ནས་ད་ག་ཚོད་རེད་ཅིག་གི་ཕ་གིའི་རྒྱལ་སྲུང་ལྷན་ཁང་ལ་མ་ཐེབས་བྱས་དང་པོ་དེ་ཨ་ནི་ཕྱི་སྲིད་ལྷན་ཁང་ལ་ཕེབས་དུས་ཙམ་པ་ཨ་ནི་རྒྱལ་ཁབ་བདེ་འཇགས་ཀྱི་ལས་དོན་ནང་ལོགས་དེ་ནས་ཨ་ནི་ལས་ཀ་གལ་ཆེ་ཤོས་ཅིག་ཡིན་ན་ཕྱི་འབྲེལ་འབྲེལ་བ་དེ་ཡག་པོ་ཞིག་བཙུགས་ཡ་དེ་ཡིན་པས། ངས་བྱས་ན་དེའི་ཐོག་ནས་མཚོན་དོན་ཅིག་གི་བྱེད་དགོས་བསམ་འདུག་གཉིས་པ་དེ་གལ་ཆེན་པོ་ཅིག་ག་རེ་འདུག་ཟེར་ན། ད་འདས་པའི་ལོ་4འི་ནང་ལོགས་ལ་ཡ་ཡིན་ན་ཅིག་སྲིད་འཛིན་ཌོ་ནལ་ཁྲོམ་གྱི་རིང་ལ་ཡིན་ན་སྤྱིར་བཏང་ཡིན་ན་ཕྱི་འབྲེལ་གྱི་འབྲེལ་བ་དང་ཕྱི་སྲིད་ལྷན་ཁང་ཁོ་རང་ལ་ཡ་ཞེ་དྲག་གི་ཨ་ནི་དོ་སྣང་དང་འདི་ཞེ་དྲག་གནང་ཡོད་མ་རེད། བྱས་ཙང་འདི་འདྲས་གང་ལྟར་བསྡོམས་བྱས་མཚོན་དོན་ཐོག་ལ་བལྟས་པ་ཡིན་ནའི་རེད། མ་ཚང་ཁོ་རང་ནས་ད་རིང་གི་སྲིད་བྱུས་ཀྱི་གཏམ་བཤད་འདི་ནང་ལ་ད་ང་ཚོ་ག་ལེ་ག་ལེ་རིམ་པས་འདིའི་སྐོར་བཤད་ཆོག་རེད། འདི་སྔོན་གྱི་ད་འདས་པའི་ལོ་4་དང་བྱས་པ་ཡིན་ན་འགྱུར་ལྡོག་གུ་རུ་ཆེན་པོ་རུ་ག་ཅིན་ཡོད་པའི་བཟོ་འདྲ་འདུག་འདི་འདྲས་སོང་ཙང་ངས་བྱས་ན་དོན་སྙིང་ཆེན་པོ་ཞིག་རག་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ཕྱི་འབྲེལ་གྱི་ད་ག་ཚོད་རེད། སྐོར་ལ་ཡང་སློབ་གྲྭའི་ནང་སློབ་སྦྱོང་བྱེད་མཁན་མང་ཆེ་གིས་མཁྱེན་གྱི་རེད། ཁོང་ཚོས་སྔ་མོ་ཡིན་ན་བཤད་སྲོལ་ཅིག་ཡོད་རེད། དེ་བཤད་སྲོལ་དེ་ག་རེ་རེད་ཟེར་ན། ད་ཨ་མི་རི་ཀའི་ཅིག་སྲིད་དོན་ཚོགས་པ་གཉིས་བྱས་བྱས་གཙོ་བོ་དེ་ཁོང་ཚོའི་ལྟ་བ་འདི་མང་པོ་མ་འདྲ་ཞིག་ཡོད་རེད། བྱས་ཙང་ཅིག་སྲིད་འཛིན་གསར་པ་འདི་ཡོང་དུས་ཙམ་པ་སྲིད་ཇུས་མང་པོ་ཞེ་པོ་ཅིག་འགྱུར་ལྡོག་འགྲོ་གི་རེད། དེ་ལས་ཡིན་ནའི་སྔ་མོའི་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀའི་ཕྱི་འབྲེལ་གྱི་སྲིད་ཇུས་དེ་ཡིན་ན་ཨ་ནི་ཆུ་ཚ་ཁུ་འདིར་ཆུ་ཚ་ཆུ་འདིར་ཐུག་པ་ད་ག་ཡིན་ན་གང་ལྟར་འགྲོ་ཐུབ་ཀྱི་མ་རེད་ཅེས་བཤད་སྲོལ་ཅིག་ཡོད་རེད། ད་འདི་དོན་དག་རེ་བྱས་པ་ཡིན་ན་ཆུ་ཚ་ཆུ་ཟེར་ཙམ་པ་རྒྱ་མཚོ་སྒང་ག་ཚ་ཁུ་རེད་པ། ད་གང་ལྟར་ཕྱི་འབྲེལ་སྲིད་ཇུས་དེ་ཡིན་ན་གང་ལྟར་རྒྱ་མཚོ་བརྒལ་བྱས་འགྲོ་གི་མ་རེད། སྤྱིར་བཏང་བྱས་པ་ཡིན་ན་སྲིད་དོན་ཚོགས་པ་ག་པར་གང་ལྟར་སུ་ལ་དབང་རག་པ་ཡིན་ན་ལས་ཕྱི་འབྲེལ་སྲིད་ཇུས་ལ་འགྱུར་ལྡོག་ད་ག་འགྲོ་གི་མ་རེད་ཟེར་ཡ་ད་རྒྱུ་མཚན་དེ་བཤད་པའི་སྐད་ཆ་རེད། ད་ཡིན་ནའི་འདས་པའི་ལོ་4འི་ནང་ལོགས་ལ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱི་ལག་བསྟར་བྱེད་སྟངས་ནས་སྲིད་ཇུས་རང་ལ་ཡང་འགྱུར་བ་ཆེན་པོ་ཞེ་དྲག་ཅིག་བྱུང་ཡོད་རེད། དེ་ཡང་ད་རིང་སྐུ་ཞབས་སྲིད་འཛིན་བྷའི་ཌེན་ཆགས་པའི་རྗེས་ལ་ཡིན་ན་འགྱུར་ལྡོག་ཆེན་པོ་ཞིག་བཏང་ཡིན་པའི་ཁ་ཕྱོགས་ཁོ་རའི་ཐོག་ནས་འགྱུར་ལྡོག་ཆེན་པོ་ཞིག་བཏང་ཡིན་པའི་གང་ལྟར་རྟགས་མཚན་དེ་ད་རིང་ནས་གསལ་པོ་ཞེ་དྲག་ཐོན་སོང་གི་འདུག་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ད་རྒྱལ་འབྲེལ་ཐོག་མར་འགོ་བཙུགས་མཁན་བེན་ཇ་མིན་ཧྥ་རན་ཀི་ལིན་གྱི་ཁུངས་འདྲ་ཅིག་གཏུགས་ནས་གསུངས་སོང་། ད་རེས་ད་དབང་ཕྱུག་ལགས་གོང་དུ་ད་ལྟ་ཕྱི་འབྲེལ་སྲིད་ཇུས་འགྱུར་བ་ཕྱིན་པ་དང་དེ་འདྲའི་གི་ཁ་ཕྱོགས་དེ་འདྲ་འདུག་གསུངས་སོང་། ད་རེས་གཏམ་བཤད་འདིའི་ནང་ལ་དོན་དག་གལ་ཆེ་ཡ་ག་རེ་གཟིགས་སོང་། རེད། ད་འདི་ཁྱེད་རང་གསུངས་ནང་བཞིན་བེན་ཇ་མིན་ཧྥ་རན་ཀི་ལིན་སྐོར་ཐེངས་ཁ་ཤས་གསུངས་སོང་ང་། ད་ཨ་མི་རི་ཀའི་ལོ་རྒྱུས་ཐོག་མཁྱེན་མཁན་ཡིན་ན་ཚང་མས་མཁྱེན་གྱི་རེད། ཨ་མི་རི་ཀའི་དང་པོ་དང་པོ་རྒྱལ་ཁབ་བཙུགས་མཁན་གྲས་ཀྱི་མི་སྣ་གཅིག་རེད། བེན་ཧྥ་རན་ཀི་ལིན་ཟེར་མཁན་དེ། ད་ཅིག་མི་ཚོས་ཡིན་ན་ཨ་མི་རི་ཀའི་རང་བཙན་གྱི་ཨ་ནི་བརྒྱུད་བསྒྲགས་དང་གསལ་བསྒྲགས་ལབ་དུས་ལམ་སང་ད་ག་ཡིན་ན་ཇེ་ཧྥེར་སན་དྲན་གྱི་རེད། ཨ་མི་རི་ཀའི་ཡིན་ན་རྩ་ཁྲིམས་དང་དེ་ཚོ་ལམ་སང་ཇོན་ཨ་དམ་དང་དེ་དྲན་གྱི་རེད། ཨ་ནི་ད་ག་ནང་བཞིན་ཡིན་ན་ཅིག་ཨ་མི་རི་ཀའི་ནོར་སྲིད་ཀྱི་འདི་སྲིད་ཇུས་དང་ཨ་ནི་དངུལ་དང་པོ་པར་རྒྱག་ཡ་དང་ཨ་མི་རི་ཀའི་ཨ་ནི་ཌོ་ལར་དུ་བསམ་བཏང་དུས་ལམ་སང་ད་མི་ཡིན་ན་མེ་ཌི་སན་དྲན་གྱི་རེད། ད་ད་ལྟ་ཡིན་ན་ཨ་ནི་ཕྱི་འབྲེལ་སྲིད་ཇུས་ཐོག་ལ་ཡིན་ན་བེན་ཧྥ་རན་ཀི་ལིན་ཡིན་ན་ཞེ་དྲག་གི་ད་ཅིག་གི་ག་ཚོད་རེད། ཅིག་གི་ཨ་མི་རི་ཀའི་ཕྱི་འབྲེལ་འདི་སྐབས་དེ་ཡིན་ན་ཨ་མི་རི་ཀའི་རང་བཙན་རག་དུས་ཙམ་པ་ཁོར་ག་ཚོད་རེད། ཅིག་ཧྥ་རན་སི་གི་རོགས་རམ་བྱས་བྱས་ཞེ་པོ་ཅིག་ད་ག་ད་རང་བཙན་ཐོབ་ཡག་ཁོ་རའི་རྒྱུ་མཚན་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་ན་དེ་ཚོ་ཚང་མ་ལོ་ཨ་ནི་བེན་ཧྥ་རན་ཀི་ལིན་བྱས་པ་རེད། བྱས་ཙང་དེ་རིང་འདི་མང་པོ་གསུངས་སོང་ཨ། ད་འདིའི་ནང་དོན་རེ་བྱས་པ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་ད་རིང་འདི་ནང་ལོགས་ལ་ཡ་ཞིབ་ཕྲའི་གནས་ཚུལ་འདི་ཞེ་དྲག་མི་འདུག་ ད་སྤྱིར་བཏང་ཡིན་ན་སྤྱིར་བཏང་ཁོ་ག་ཚོད་རེད་ཅིག་ཁ་ཕྱོགས་ག་པར་འགྲོ་གི་ཡོད་མེད་དང་དེ་འདྲས་ཀྱི་ད་རྩ་དོན་གྱི་ཐོག་ལ་ཡང་མང་ཆེ་ཡིན་པའི་བཟོ་འདུག་ངས་ཅིག་གིས་ང་རང་གི་འདུག་བལྟས་པ་ཡིན་ན་བྱས་ན་དོན་དག་རེ་གལ་ཆེ་ཅིག་ག་རེ་གསུངས་སོང་བསམ་བསམ་རེ་འདུག་ན། དང་པོ་དེ་ཡིན་ན་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་དེ་ཡག་པོ་ཅིག་དང་ནུས་པ་ཆེན་པོ་ཅིག་དགོས་ཡོད་ན་དང་པོ་དེ་ཨ་མི་རི་ཀའི་རྒྱལ་ནང་དེ་ཧྲ་ཐག་ཐག་ཅིག་དགོས་ཀྱི་རེད་ཟེར་ཅིག་དང་། དེ་ནས་ཡིན་ན། གཉིས་པ་དེ་ཡིན་ན་ད་དེའི་སྔོན་གྱི་ད་ལོ་བཞིའི་ནང་ལོགས་ལ་ཡ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་དེ་ཚོ་དང་ད་འབྲེལ་བ་ཡག་པོ་ཞེ་དྲག་བྱུང་ཡོད་མ་རེད། བྱས་ཙང་དེ་ཡིན་ན་འགྱུར་ལྡོག་བཏང་བྱས་མཐུན་གྲོགས་རྒྱལ་ཁབ་ཟེར་མཁན་དེ་ཨ་ནི་ལྷག་པར་དུ་དམངས་གཙོའི་རྒྱལ་ཁབ་དེ་ཚོ་དང་ཨ་ནི་མཉམ་དུ་ལས་ཀ་བྱེད་ཡ་དང་ཨ་ནི་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པའི་སྐོར་ཤུགས་ཆེན་པོ་ཞེ་དྲག་གསུངས་སོང་། ཨ་ནི་ད་ག་ནང་བཞིན་གྱི་ཡང་གཅིག་གིས་ད་རྒྱལ་སྤྱིའི་ཐོག་ལ་ཡང་ཚོགས་པ་དང་ཨ་ནི་གཅིག་སྒྲིག་འཛུགས་དང་ཆིངས་ཡིག་དང་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཁག་ཅིག་ཡིན་ན་སྲིད་འཛིན་ཌོ་ནལ་ཊམ་སྐབས་ལ་ཡིན་ན་མ་ཐོན་པ་རེད། ཨ་ནི་དེ་ཚོའི་ནང་ནས་ག་ཚོད་རེད་ཅེས་མ་ཞུགས་ཡ་དང་ཡང་ན་ད་དེ་ཚོའི་ནང་ལོགས་དེ་རིང་ཁ་སང་རྒྱ་ནག་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དང་ཨ་ནི་ཆོ་མི་འདུག་ཅེས་གསུང་ཡ་དེ་ཡིན་ན་ད་དེའི་སྔོན་ལ་འདི་ཟེར་མཁན་མང་པོ་ཡོད་རེད། དེ་ལ་ཡིན་ནའི་ད་རིང་ད་སྲིད་འཛིན་བྷའི་ཌེན་གྱིས་ཡིན་ན་གང་ལྟར་དཔེར་ན་ཆ་བཞག་ན་དང་པོ་ཁོ་རང་སྲིད་འཛིན་གནང་བའི་ཉིན་དང་པོ་ཁོ་རང་ཡིན་ན་ཕ་རི་སི་གི་འཛམ་བུ་གླིང་གི་ད་གནམ་གཤིས་འགྱུར་ལྡོག་གི་གྲོས་མཐུན་དེ་ནང་ལ་ཡང་བསྐྱར་དུ་ཞུགས་པ་ར། ད་ག་ནང་བཞིན་འཛམ་བུ་གླིང་གི་ཨ་ནི་འཕྲོད་བསྟེན་སྒྲིག་འཛུགས་ནང་ལོགས་ལ་ཡང་བསྐྱར་དུ་ཞུགས་རྒྱུ་བསྐྱོན་པ་རེད། དེ་ཚོའི་བཟོ་ལྟ་བྱས་བྱས་ཡིན་ན་ད་ཁོ་རང་གི་གཟིགས་ཚུལ་བྱས་པ་ཡིན་ན་ཨ་ནི་སྒྲིག་འཛུགས་དེ་ཚོ་དང་ཡང་གྲོས་མཐུན་དེ་ཚོའི་ནང་ལ་ཡང་ཕར་ཞུགས་བྱས་ཡིན་ན་རྒྱ་ནག་དང་ད་ག་ད་ཅིག་ཨུ་རུ་སུ་དང་དེ་ཚོ་དང་ཡིན་ན་འགྲན་རྩོད་བྱས་པ་མི་ཤེས། འདི་ནས་དོན་བྱས་གཡུག་བཞག་ན་འགྲིག་གི་མ་རེད་ཟེར་ཡ་ཅིག་གཙོ་བོ་ཅིག་ཡོད་པའི་བཟོ་འདུག་དེ་ནས་གལ་ཆེན་པོ་ཅིག་ག་རེ་འདུག་ཟེར་ན། ད་ཨ་མི་རི་ཀའི་རིན་ཐང་གི་ད་ག་ཚོད་རེད། སྤྱི་ཚོགས་རིན་ཐང་ཟེར་རེད། བསམ་བློའི་རིན་ཐང་ཟེར་ནས་མི་འདུག་ཀུན་སྤྱོད་རིན་ཐང་ཟེར་ནས་མི་འདུག་དེ་ཚོ་ཡིན་ན་ཕྱི་འབྲེལ་སྲིད་ཇུས་ནང་ལོགས་ལ་ཡ་མཚོན་ཐུབ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་ད་འདི་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན་ཨ་མི་རི་ཀའི་ད་ཅིག་སྤྱི་ཚོགས་ཀྱི་རིན་ཐང་ཟེར་རེད། དེ་གཙོ་བོ་དེ་ཡིན་ན་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཟེར་ནས་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ནང་ལ་ཡ་དམིགས་བསལ་ཡིན་ན་འདི་གསར་འགོད་རང་དབང་དེ་གལ་ཆེན་པོ་ཡིན་པའི་སྐོར་ཞེ་དྲག་གསུངས་སོང་། ད་དེ་ཚོ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་དང་ཕལ་ཆེར་ཧ་ལམ་ཅིག་གི་ལྡོག་ཕྱོགས་ལྟ་བུ་ཅིག་རེད། དེ་ཤུགས་ཆེན་པོ་ཞེ་དྲག་གསུངས་སོང་གི་འདུག་དེ་ནས་མཐའ་མ་དེ་ལ་ཡ། ད་ཨ་མི་རི་ཀའི་དམག་དཔུང་འཛམ་བུ་གླིང་གི་ད་ག་ས་ག་ལ་ཡ་ཡོད་རེད། ད་བྱས་ཙང་དམག་དཔུང་དེ་ཚོ་སྒྲིག་སྟངས་འབྱོར་བ་ད་ག་ནས་ཡིན་ན་ཕྱི་འབྲེལ་སྲིད་ཇུས་དང་ཨ་མི་རི་ཀའི་ལངས་ཕྱོགས་དང་དམིགས་ཡུལ་དང་དེ་ཚོ་མཚོན་ཐུབ་རེད། བྱས་ཙང་དེ་ཚོའི་སྐོར་ལ་ཡ་ཡིན་ན་བསྐྱར་ཞིབ་ཡིན་ན་ཆ་ཚང་ཞིག་རྒྱག་གི་ཡིན། འདི་ག་འདི་དམིགས་བསལ་ཡིན་ན་བསྐྱར་ཞིབ་དེ་ཆ་ཚང་མཇུག་མ་འགྲིལ་གོང་ནས་ད་ལྟ་ཁོ་རང་ཐད་ཀར་རང་ཡིན་ན། ད་སྲིད་འཛིན་ཌོ་ནལ་ཊམ་སྐབས་ཡིན་ན། ཅིག་ཨ་མི་རི་ཀའི་དམག་དཔུང་མང་པོ་ཅིག་འཇར་མ་ནི་ནས་ཕྱིར་འཐེན་བྱེད་ཡག་གི་འཆར་གཞི་ཡོད་མ་ཟད་ལག་བསྟར་བྱེད་བཞིན་ཡོད་རེད། དེ་ཚོ་གང་ག་མཚམས་བཞག་གི་ཡིན་ཟེར་བྱས་གསུངས། གཙོ་བོ་རེད་དེ་བྱས་ན་ད་འདིར་བརྗོད་པའི་བཟོ་ལྟ་རེད་འདུག་ཨ་ནི་དབང་ཕྱུག་ལགས། ད་ལྟ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་འབྲེལ་སྲིད་བྱུས་ཀྱི་གཏམ་བཤད་ཐེངས་དང་པོ་དེ་གནང་པའི་དུས་ཚོད་དེ་ག་རང་ལ་རྒྱལ་སྤྱིའི་ས་གནས་ཁག་ཅིག་ལ་ད་འགྱུར་བ་ཆེན་པོ་བྱུང་བཞིན་པ་རེད། དེ་དང་འབྲེལ་ནས་བརྡ་ལན་ག་རེ་བཏང་སོང་། དེ་ཚོ་ནུས་པ་ཆེ་ལོས་ཆགས་ཡོད་ན། རེད། ད་ངས་ད་གིན་ཞུ་ཡ་བྱས་པ་ནི་སྤྱིར་བཏང་ཁོ་ག་ཚོད་རེད་ཅིག་གི་གནས་ཚུལ་དམིགས་བསལ་འདི་ཞེ་དྲག་གསུངས་མ་སོང་། ད་ཅིག་གཏམ་བཤད་སྐོར་ཕལ་ཆེར་སྐར་མ་20་ཙམ་ཡོད་མེད་ལ་ཅིག་ལས་མི་འདུག་ཨང་། ད་འཛམ་བུ་གླིང་ག་ས་ག་ལ་ཡ་ད་གསུང་དགོས་དུས་ཙམ་པ་ཞེ་དྲག་ཁག་པོ་རེད། ད་ཡིན་ནའི་ལས་ད་རེས་ཀྱི་བྱུང་བསྡད་པའི་གནས་ཚུལ་རང་ཡིན་ན་འབར་མའི་ནང་ལོགས་ལ་ཡ་ད་ཅིག་འབར་མའི་དྲག་པོའི་ག་ཚོད་རེད་ཅིག་གི་དམག་དཔུང་གིས་ཡིན་ན་སྲིད་བསྒྱུར་བྱས་བྱས་ལྕམ་ཨང་སང་སུའུ་ཅི་འཛིན་བཟུང་བྱས་བྱས་བཞག་བཞག་ཡོད་རེད། འདི་ལ་ཡིན་ན་ག་ཚོད་རེད་ཅིག་གི་སྐྱོན་བརྗོད་ཤུགས་ཆེན་པོ་ཞེ་དྲག་གནང་སོང་། ནམ་མ་ཟད་ཡིན་ན་འདི་འདྲས་གང་ལྟར་འདི་ལ་ཡ་འགྱུར་ལྡོག་མ་བཏང་བ་ཡིན་ན་གང་ལྟར་མཐའ་མ་དེ་ཡིན་ན་འབྲས་བུ་ངན་པ་འབྱུང་གི་རེད་གསུང་ཡ་དང་། ད་ག་ནང་བཞིན་ཡིན་ན་ཉེ་དུས་རང་ད་ར་ཤི་ཡའི་སྲིད་འཛིན་ཕུ་ཊིན་དང་བཀའ་མོལ་གནང་ཡོད་ས་རེད། སྲིད་འཛིན་ཕུ་ཊིན་གྱིས་ཡིན་ན་ད་རེས་ཀྱི་ད་ར་ཤི་ཡའི་ནང་ལོགས་ལ་ཡ་ཅིག་སྲིད་འཛིན་ཕུ་ཊིན་ལ་ཡ་སྐྱོན་བརྗོད་བྱེད་མཁན་གྱི་ནི་ཝལ་ནི་ཟེར་མཁན་དེ་ཁོ་རང་འཛིན་བཟུང་བྱས་བྱས་པ་མ་ཟད་ཡིན་ན་ཁོ་རང་རྒྱབ་སྐྱོར་བྱེད་མཁན་མི་ཕལ་ཆེར་སྟོང་ཕྲག་ཁ་ཤས་ད་རེས་ཀྱི་ད་འཛིན་བཟུང་བྱས་ཁྲོམ་སྐོར་བྱས་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། འདིའི་སྐོར་ལ་ཞེ་དྲག་གི་ཤུགས་ཆེན་པོ་དང་ར་ཤི་ཡ་ལ་ཡ་ཉེན་བརྡ་སོགས་རེད་དེ་ཤུགས་ཆེན་པོ་བཏང་གནང་སོང་། ད་དེ་ག་ཚོད་རེད་ཅིག་དམིགས་བསལ་མ་འདྲ་རེ་ཅིག་ག་རེ་མཐོང་སོང་ཟེར་ན། དཔེར་ན་ཆ་བཞག་ན་འབར་མའི་བཟོ་འདྲ་ཡིན་ན་ད་འདས་པའི་ལོ་བཞི་སྲིད་འཛིན་ཌོ་ནལ་ཊམ་ཡིན་པའི་སྐབས་ལ་ཡ་འབར་མ་གཅིག་པོ་མ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་མང་ཆེ་ལ་ཡིན་ན་ཨ་མི་རི་ཀ་ཧ་ལམ་ཅིག་ཇུས་གཏོགས་རེ་བྱེད་མཁན་མ་བྱུང་པའི་བཟོ་འདྲ་ཅིག་ལས་བསྡད་པ་རེད། ད་ཅིག་གི་ར་ཤི་ཡ་ལ་ཆ་བཞག་པ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་གྱི་ད་འོག་ལ་ཡ་མི་ཅིག་གི་ཕྱི་སྲིད་དྲུང་ཆེ་ཕོམ་པེའོ་དང་ཁོ་ཚོ་ད་སྐྱོན་བརྗོད་ཤུགས་ཆེན་པོ་གནང་གི་འདུག་དེ་ལ་ཡིན་ནའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་རང་གིས་དམིགས་བསལ་ཡིན་ན་ད་ཕུ་ཊིན་སྐྱོན་བརྗོད་དང་འདི་ཧ་ལམ་ལོ་བཞི་ནང་ཅིག་གནང་ཡོད་མ་རེད། བྱས་ཙང་ད་དེ་ཚོའི་སྒང་ལོག་གསར་པ་རེ་མཐོང་སོང་། ཨ་ནི་ད་དེ་སྔོན་གྱི་འཛིན་སྐྱོང་དང་རྦད་གསུང་སྟངས་ལོགས་ཀ་ཆགས་ཡོད་རེད། དེ་ག་ནང་བཞིན་རྒྱ་ནག་དང་འབྲེལ་ནས་སྲིད་འཛིན་ཇོ་བྷའི་ཌེན་གྱིས་ག་རེ་གསུངས་ཡོད་ན། ད་ད་རིང་འདི་ནང་དངོས་གནས་བྱས་ན་ད་རྒྱ་ནག་ད་གནས་ཚུལ་དེ་ག་ད་ཨ་མི་རི་ཀ་ལ་ཡ་འཕྲད་པའི་ག་ཚོད་རེད། ད་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་ཆེ་ཤོས་དེ་ཡིན་པ་དེ་གཏན་འཁེལ་བ་རེད། མི་ཚང་མ་ལོག་གི་ངོས་ལེན་བྱེད་དགོས་རེད། བྱས་ཙང་ངས་ཚོད་དཔག་བྱས་ན་རྒྱ་ནག་སྐོར་ཏོག་གསུང་དགོས་བསམ་གྱི་འདུག་ལས་རྒྱ་ནག་སྐོར་མང་པོ་གསུངས་མ་སོང་། ཞེ་དྲག་ཉུང་ཉུང་རེད། ད་ཡིན་ན་ལས་འདིའི་ནང་ལོགས་ལ་ཡ་ཁོ་རང་གི་ག་ཚོད་རེད། རིམ་པ་རེ་བསྒྲིགས་བྱས་ཡིན་ན་ད་རྒྱ་ནག་དང་ག་ཚོད་རེད་འགྲན་རྩོད་སོགས་རེད། ད་གནས་ཚུལ་ཐག་གཅོད་བྱེད་དགོས་ཡ་དེ་ག་དེ་ཁ་ཤས་གསུངས་སོང་ཨ། དཔལ་འབྱོར་དང་ཚན་རིག་ལག་རྩལ་དང་ཨ་ནི་འགྲོ་བ་མི་དེ་ཤུགས་ཆེན་པོ་ཞེ་དྲག་གསུངས་སོང་། འདི་འདྲས་ཁ་ཅིག་གིས་ནི་གསུངས་སོང་། གསུངས་བྱས་ཡང་འདི་དང་གསུངས་པའི་དུས་བཅས་ཡིན་ན་ད་ག་ད་རྒྱ་ནག་དང་དེ་ཚོ་ག་ཚོད་རེད་ཅིག་གི་ ཁ་གཏད་བཅག་དུས་ཨ་མི་རི་ཀའི་ཁོའི་སྟོབས་ཤུགས་འདི་བེད་སྤྱོད་བཏང་བྱས་ཡིན་ན་ཨ་ནི་གང་ལྟར་རྒྱ་ནག་དང་འགྲན་རྩོད་བྱེད་ཀྱི་ཡིན། ད་ཡིན་ནའི་ལས་ཨ་ནི་གནད་དོན་ཁ་ཤས་ཐོག་ལ་ཡང་དངོས་གནས་མཉམ་ལས་བྱེད་དགོས་ས་དང་བྱེད་ཐུབ་པ་དང་དེ་ཡོད་པ་དེ་ཚོ་ལ་ཡིན་ན་ཨ་ནི་ཨ་མི་རི་ཀས་ག་དུས་ཡིན་ནའི་རྒྱ་ནག་དང་ཡིན་ན་མཉམ་ལས་བྱེད་ཡག་གི་ཡིན་ན་གྲ་སྒྲིག་དེ་ག་དེ་ཆ་ཚང་ཡོད་ཅེས་གསུངས་སོང་། ད་དེའི་སྐོར་ལ་ཡང་ཅིག་རྒྱ་ནག་ལ་ཡང་སྲིད་ཇུས་ག་འདྲ་འཛིན་གྱི་ཡོད་མེད་སྐོར་ལ་ཡང་འདས་པའི་ཉི་མ་ག་ཚོད་རེད། ད་བདུན་ཕྲག་གཉིས་ནང་ལོགས་ལ་ཡང་གང་ལྟར་སྲིད་འཛིན་བྷའི་ཌེན་ཁོ་རང་རང་གི་གཏམ་བཤད་མེད་པ་ཡིན་ནའི་དེའི་གཡས་གཡོན་དེ་མང་པོ་ཞེ་པོ་བྱུང་སོང་། ད་དེ་རིང་ང་ཚོ་དེ་རིང་ད་བཤད་ཡ་དུས་ཚོད་མི་འདུག་དེ་ལས་ང་ཚོས་རིམ་པས་བྱས་བྱས་གང་ལྟར་ཅིག་ཞུས་ན་བསམ་བྱུང་། ད་ཡིན་ན་ལས་སྤྱིར་བཏང་རེ་ཅིག་ང་རའི་ཚོར་བ་རེ་བྱས་པ་ཡིན་ན་ད་ལྟ་ང་རང་འདུག་སེ་དོགས་པ་ལ་ཡ་ད་རྒྱུན་དུ་ཁོ་ནས་དོགས་པ་ལ་ཡ་དོ་སྣང་རེ་བྱས་བྱས་བལྟས་བྱས་བསྡད་མཁན་དེ་རེད། འདི་སྔོན་གྱི་ག་ཚོད་རེད་ཅིག་གི་སྔ་མོའི་ཨོ་བྷ་མ་དང་འོ་མིན་སྔ་མོའི་སྲིད་འཛིན་བུ་ཤི་སྐབས་དང་དེ་ཚོ་ཡ་ཕར་ཕྱིར་འཐེན་འགྲོ་ཡག་གི་ད་ཕལ་ཆེར་རྣམ་པ་རེ་སྐྱེས་མི་འདུག་ད་རྒྱ་ནག་ཐོག་ལ་ཡ་ད་དུང་ཡིན་ན་གང་ལྟར་ལངས་ཕྱོགས་དེ་ཚོ་མཁྲེགས་པོ་ཞེ་པོ་ཅིག་གསུང་ཡག་དེ་ད་གང་ལྟར་མུ་མཐུད་བསྡད་པ་མ་ཟད་ཡིན་ན་གང་ལྟར་ད་ལས་ཀའི་བྱེད་སྟངས་ཐོག་ལ་ཡ་བྱེད་ཕྱོགས་ཐད་ལ་ཡ་ཡིན་ན་འགྱུར་ལྡོག་ཆེན་པོ་ཞིག་འགྲོ་རྒྱུ་ཡིན་པ་སོང་ཡིན་པ་མ་གཏོགས་སྤྱིར་བཏང་བྱས་ན་རྒྱ་ནག་དང་ཨ་མི་རི་ཀ་ད་སང་ནང་ནས་ཞེ་པོ་ཅིག་འབྲེལ་བ་ཡར་ཕྱིན་སྔ་མོའི་དེ་ཕྱིར་ལོག་བྱས་ད་ཕལ་ཆེར་རྩ་བ་ཉིད་ནས་ཡོང་ཡ་མེད་པའི་བཟོ་ཅིག་ག་འདྲ་བལྟས་ནས་འདིར་ཕྱིན་པའི་བཟོ་རེད་འདུག་ད་ཡིན་ནའི་ད་རིང་གཏམ་བཤད་འདི་ནང་ལ་ཡ་དམིགས་བསལ་འདི་ཞེ་དྲག་གས་གསུངས་མ་སོང་། དབང་ཕྱུག་ལགས། ད་ལྟ་ད་ཕྱི་སྲིད་ལྷན་ཁང་ལ་སྲིད་འཛིན་ཇོ་བྷའི་ཌེན་ཕེབས་དུས་ཡང་དེ་སྔོན་ཨོ་བྷ་མ་འཛིན་སྐྱོང་སྐབས་སུ་ཕྱི་སྲིད་དྲུང་ཆེ་རྣམ་པའི་གནང་སྟངས་དེ་ཚོ་ཏོག་ཙམ་དྲན་གསོ་རུ་ཐེབས་སོང་། ད་རེས་ཡིན་ནའི་དབང་ཕྱུག་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་དེ་སྔ་ནང་བཞིན་གནང་ས་མ་རེད་གསུང་ཡ་ཅིག་ཡོད་ར། མཁྲེགས་རུ་འགྲོ་ས་རེད་གསུང་ཡ་དེ་གཞི་ག་རེ་ལ་བཞག་ནས་གསུང་གི་ཡོད། རེད། ད་འདས་པའི་ཉི་མ་ཁ་ཤས་ལ་ཡང་གཏམ་བཤད་བྱེད་མཁན་མང་པོ་བྱུང་སོང་། ཨ་མི་རི་ཀའི་ད་ཕྱི་སྲིད་དྲུང་ཆེ་གསར་པ་དེ་ཡིན་ནའི་རེད། ད་ག་ནང་བཞིན་ཨ་མི་རི་ཀའི་རྒྱལ་སྲུང་གི་སློབ་སྟོན་གནང་མཁན་ཡིན་ནའི་རེད། དཔེར་ན་ཆ་བཞག་ན་ལས་ཁུངས་ཁོ་རའི་ནང་ལོགས་ལ་ཡ་ད་རྒྱལ་སྲུང་གི་སློབ་སྟོན་གནང་མཁན་ལས་ཁུངས་ད་གའི་ནང་ལོགས་ལ་ཡ་དེ་རྒྱ་གར་རྒྱ་མཚོ་དང་ཨ་ནི་ཞི་བདེ་རྒྱ་མཚོའི་ཨ་ནི་སློབ་སྟོན་པ་ཟེར་བྱས་ཁོང་ཚོས་ལས་ཁུངས་གསར་པ་ཅིག་བཙུགས་ཤག་དེའི་འགོ་ཁྲིད་དེ་ནི་ཁེམ་བེལ་ཟེར་མཁན་དེ་ཁོ་རང་དང་ཨ་ནི་དེའི་གཡས་གཡོན་གྱི་ད་མི་གསར་པ་བསྐོ་བཞག་བྱས་མཁན་དེ་ཚོ་ཁོང་ཚོའི་རྒྱུན་དུ་ཁོ་རའི་བསམ་བློའི་བཏང་ཕྱོགས་དང་ཨ་ནི་ད་ག་ནང་བཞིན་ཁོང་ཚོས་གཏམ་བཤད་བྱས་པ་ག་པར་བལྟས་པ་ཡིན་ན་ལས་ད་ལྟ་བར་དུ་གང་ལྟར་རྒྱ་ནག་ལ་ཡང་སྐྱོན་བརྗོད་གནང་ཡ་དེ་ཚོ་ཞེ་དྲག་གི་ཨ་ནི་ཤུགས་ཆེན་པོ་དང་དེ་ཚོ་གནང་གི་འདུག་མི་ཤེས། ཁོ་རའི་ག་ཚོད་རེད་ད་ཅིག་འགྱུར་ལྡོག་རེ་ཅིག་དཔེར་ན་ཆ་བཞག་ན་ཤིན་ཅང་གནད་དོན་ཐོག་ལ་ཡ་ད་ཤིན་ཅང་གནད་དོན་དེ་ཁ་སང་སྐུ་ཞབས་ཕོམ་པེ་ཁོ་རང་ད་དགོངས་པ་མ་ཞུས་གོང་དེར་ཡིན་ན་ཅིག་ཤིན་ཅང་ནང་ལོགས་ལ་རྒྱ་ནག་གཞུང་བྱེད་སྟངས་དེ་ད་ཡིན་ན་མི་རིགས་རྩ་གཏོར་བྱེད་ཡག་གི་ཨ་ནི་ད་དེ་ཞེ་པོ་ཅིག་ཚད་མཐོ་པོ་ལབ་རེད། ཨ་མི་རི་ཀའི་ག་ཚོད་རེད། ཨ་མི་རི་ཀ་གཅིག་པོ་མ་འཛམ་བུ་གླིང་ཐོག་ལ་ལབ་ཡིན་ན་རེད་ཅེས་ཅེས་གསུངས་པ་དེ་ལ་ཡིན་ན་ད་ལྟའི་ཡིན་ན་ད་ཕྱི་སྲིད་དྲུང་ཆེ་གསར་པ་ག་ཚོད་རེད། བྷི་ལིན་ཀིན་གྱིས་ཁོ་རང་གིས་ཡིན་ན་འདི་ལ་ཡང་མོས་མཐུན་ཡོད་ཅེས་གསུངས་སོང་ང་། ད་དེ་ཚོ་ནས་བལྟས་པ་ཡིན་ན་གང་ལྟར་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ད་དུང་མུ་མཐུད་བྱས་ཡིན་ན་དཀའ་ངལ་ཅན་ཅིག་སྒང་ལ་འགྲོ་རྒྱུ་ཡིན་པ་དེ་ཕལ་ཆེར་གཏན་འཁེལ་བ་རེད་ཅེས་བསམ་གྱི་འདུག་ཕྱི་སྲིད་ལྷན་ཁང་ལ་སྲིད་འཛིན་ཕེབས་ནས་ད་རྒྱ་ཆེན་པོ་ད་རྒྱལ་སྤྱིའི་ཆབ་སྲིད་དང་དེ་འདྲའི་མང་པོ་ཅིག་གི་སྐོར་ལ་གསུངས་ཡོད་རེད། དེ་ག་ནང་བཞིན་ཡང་དེ་སྔོན་ལ་གཏམ་བཤད་ཐུང་ཐུང་ཞིག་གནང་སོང་བ་འདི་གལ་ཆེ་ལོས་ག་འདྲ་ཅིག་གཟིགས་ཀྱི་ཡོད་རེད། རེད། ད་ད་རིང་ཕ་གིར་ཡ་ག་ཚོད་རེད། སྲིད་འཛིན་བྷའི་ཌེན་ཕ་གིར་ཡ་ཕྱི་སྲིད་ལས་ཁུངས་ལ་འགྲོ་གི་ཡོད་རེད་ཟེར་ཡ་ང་ཚོ་གསར་འགྱུར་མཐོང་བ་དང་ང་ཚོ་གང་ག་ད་ཞེ་པོ་དོ་སྣང་བྱས་བྱས་སྒུག་བྱས་བསྡད་ཡིན་པ། སྔོན་ལ་གཏམ་བཤད་གནང་སོང་ང་། གཏམ་བཤད་དེ་ཐུང་ཐུང་ཅིག་གནང་སོང་། ང་ད་གཏམ་བཤད་དེ་ཡིན་པ་རེད་བསམ་བསམ་བྱུང་། ངས་གཞུག་གུ་བྱེད་དུས་གཏམ་བཤད་དེ་ཡིན་ན་ཕྱི་སྲིད་ལྷན་ཁང་གི་ཕ་གིའི་ལས་བྱེད་པ་ཚོར་གཏམ་བཤད་གནང་རྒྱུ་ཅིག་རེད་འདུག་ཨ། ད་དེ་ཡིན་ནའི་ངས་བྱས་ན་གཅིག་བྱེད་དུས་ཙམ་པ་ག་ཚོད་རེད་དོན་གལ་ཆེན་པོ་ཆགས་འདུག་ག་རེ་ཡིན་ཟེར་ན། འདས་པའི་ལོ་བཞིའི་ནང་ལོགས་ལ་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་གི་ད་སྤྱིར་བཏང་གི་བསམ་བློའི་གཏོང་ཕྱོགས་དང་གཟིགས་ཕྱོགས་དང་དེ་འདྲ་ལ་བརྟེན་བྱས་ཡིན་ན། སྲིད་འཛིན་ཌོ་ནལ་ཁྲམ་ཡིན་ན་སྲིད་འཛིན་གནང་པའི་རྗེས་ཀྱི་ལོ་དང་པོའི་གཞུང་གི་འགྲོ་གྲོན་དངུལ་རྩིས་དེ་ནང་བལྟས་པ་ཡིན་ན་ཨ་ནི་ཕྱི་སྲིད་ལྷན་ཁང་དེ་ཧ་ལམ་བརྒྱ་ཆ་25་ཙམ་ཅིག་མར་འགྲོ་གྲོན་སྐོར་མར་བཅག་བཞག་གནང་ཡོད་རེད། ད་ཡིན་ནའི་མཐའ་མ་དེ་ད་འདི་བྱེད་ཐུབ་ཡོད་མ་རེད། དེ་ལས་ཡིན་ན་ལས་གྲོས་ཚོགས་ཀྱིས་ངོ་རྒོལ་བྱས་བྱས། གང་ལྟར་ཨ་ནི་དེ་མ་ཟད་ཡིན་ན་ད་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གི་ཕྱི་སྲིད་དྲུང་ཆེ་བསྐོས་པའི་རྗེས་ལ་ཕྱི་སྲིད་དྲུང་ཆེའི་འོག་ལ་ད་མི་བརྒྱ་ཕྲག་མང་པོ་བསྐོས་དགོས་ཀྱི་ཡོད་རེད། དེ་གས་མང་པོ་ཅིག་བསྐོས་མ་ཐུབ་བྱས་ལས་པ་རེད། ཨ་ནི་ལས་བྱེད་པ་ཡིན་ན་ཁྱོན་ཆེན་པོ་ཞེ་པོ་ཅིག་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་ཆགས་པའི་རྗེས་ལ་ཡིན་ན་ཁོ་ཚོའི་འདོད་པ་ཅིག་ད་ཆེ་སར་ཆ་བཞག་པ་ཡིན་ན་འདོད་པ་གཞུང་ཚབ་མང་པོ། ཆུང་སར་ཆ་བཞག་པ་ཡིན་ན་ལས་བྱེད་པ་སྤྱིར་བཏང་དེ་མང་པོ་ཞེ་པོ་ཅིག་ལས་ཁུངས་ནས་དགོངས་པ་ཞུ་ཡག་ཞུས། ཁོ་ཚོ་རྒན་ཡོལ་འགྲོ་མ་རན་གོང་ནས་ཕྱིན། དེ་འདྲས་བྱས་བྱས་གང་ལྟར་མང་པོ་ཅིག་ཟེར་ཕྱིན་ཕྱི་སྲིད་ལྷན་ཁང་གི་ད་གནད་ཡོད་ཀྱི་ལས་ཁུངས་འདི་མང་པོ་ཞེ་པོ་ཅིག་སྟོང་པ་ལྷག་བསྡད་ཡོད་པ་འདྲ། ད་དཔེར་ན་ཆ་བཞག་ང་རང་ཚོ་བོད་པ་ལ་ད་ཐད་ཀར་འབྲེལ་བ་ཡོད་པར་བསམ་བཏང་པ་ཡིན་ན་ལས། ང་ཚོ་བོད་དོན་གྱི་ཨ་ནི་དམིགས་བསལ་གྱི་ད་དེའི་སྐུ་ཚབ་ལས་ཀ་གནང་མཁན་དེ་གཅིག་གིས་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་ཧ་ལམ་ལོ་བཞི་མཇུག་སྒྲིལ་འགྲོ་ཡོད་དུས་མི་ཤེས་བསྐོས་གནང་ཐུབ་མ་སོང་ང་། དེ་མ་བསྐོ་ཡ་དེ་ཕལ་ཆེར་ངས་བྱས་ན་གཅིག་བོད་པ་ཡ་བསམ་ནག་བྱས་པ་འདི་ད་རེད་བསམ་གྱི་འདུག་ད་དེ་གཙོ་བོ་དེ་ཕ་གིའི་ག་རེ་ཟེར་ན་ལས་ཁུངས་ཁོ་རའི་ནང་ལ་མི་སྐོར་མ་འདང་བ་བྱས་བྱས་མི་སྐོར་ཆ་ཚང་དེ་གའི་བསྐོ་ཡ་དེ་གའི་དུས་ཚོད་བསྐོས་མ་ཐུབ་པ་དང་སྣང་ཆུང་བཟོ་འདྲ་ཅིག་ཕྱིན་བྱས་ཡིན་ན། ད་ཕྱི་སྲིད་ལྷན་ཁང་གི་མི་མང་པོ་ཅིག་ཟེར་ན་ལས་བྱེད་པ་དང་ཕྱི་འབྲེལ་མི་སྣ་དེ་ཚོ་གང་ག་ཞེ་པོ་ཅིག་གི་ཨ་ནི་ཉར་གྱི་མར་ཆག་བྱས་བསྡད་ཡོད་རེད་ཅེས་བཤད་ཀྱི་ཡོད་རེད། ད་ད་རིང་བྱས་ཙང་ གཏམ་བཤད་དང་པོ་དེ་ནང་ལོགས་ལ་ཡ་ཁོ་རང་གིས་ཨ་ནི་ལས་བྱེད་པ་ཚོ་ལ་ཡ་ད་ཁྱེད་རང་ཚོ་ཕྱི་འབྲེལ་མི་སྣ་དེ་ཚོ་ཡིན་ན་ཨ་མི་རི་ཀའི་རྒྱལ་ཁབ་དང་པོ་བཙུགས་པ་ནས་བྱས་བྱས་ཡིན་ན་ཕྱི་སྲིད་ལྷན་ཁང་དེ་རྦད་དེ་ལས་ཁུངས་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཁྱོད་ཚོ་ཕྱི་འབྲེལ་མི་སྣ་དེ་ཚོ་ཡིན་ན་ཨ་མི་རི་ཀའི་སྐུ་ཚབ་བྱས་ཨ་མི་རི་ཀའི་ཨ་ནི་ངོ་གདོང་ནང་བཞིན་ཅིག་གང་ལྟར་འཛམ་བུ་གླིང་མི་གཞན་པས་མཐོང་དུས་ཙམ་པ་ཁྱོད་རང་ཚོ་དང་པོ་མཐོང་གི་ཡོད་རེད། བྱས་ཙང་ཁྱོད་རང་ཚོས་ཨ་ནི་ཨ་མི་རི་ཀའི་ནང་ལོགས་སློབ་སྦྱོང་ཡོད་མཁན་དང་ཅིག་གི་མི་སྤྱང་ཤོས་དང་མི་འཇོན་ཤོས་དེ་གས་དེ་ཁྱོད་རང་ཚོ་འདི་ནང་སླེབས་བསྡད་ཡོད་རེད། འདི་ལ་ཡང་ངས་རྒྱབ་སྐྱོར་ཡོད། ངས་ཨ་ནི་གང་ལྟར་ཡིད་ཆེས་ཡོད། བྱས་ཙང་ཁྱོད་རང་ཚོས་ད་གང་ལྟར་དེ་ཡ་ཨ་ནི་གང་ལྟར་ཨ་མི་རི་ཀའི་ཕྱི་འབྲེལ་གྱི་ལས་དོན་དེ་ཡིན་ན་བསྐྱར་གསོ་བྱེད་དགོས་རེད། ཨ་མི་རི་ཀ་ད་འཛམ་བུ་གླིང་གི་ག་ཚོད་རེད་སྣེ་ཁྲིད་བྱེད་མཁན་གྱི་རྒྱལ་ཁབ་བྱས་བྱས་ཡིན་ན་ལོ་མང་པོ་ཞེ་པོ་ཕྱིན་ཚར་བ་རེད། ད་དེ་ཚོ་ཡིན་ན་བསྐྱར་གསོ་བྱེད་དགོས་རེད་བྱས་བྱས་ད་གཙོ་བོ་དེ་ཡིན་ན་ཁོང་ཚོ་ལས་བྱེད་པ་ཚོ་ལ་ཡ་ག་ཚོད་རེད་ཅིག་སྙིང་སྟོབས་སྤར་ཡག་དང་དེ་འདྲས་ཀྱི་གཙོ་བོ་ཡིན་པའི་བཟོ་འདྲ་འདུག་ལགས་ལགས་སེ། དུས་ཚོད་རྐྱེན་གྱིས་ལས་རིམ་འདི་ད་ག་མཚམས་བཞག་གི་ཡིན། ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས། ད་རེས་ཨ་རིའི་ཕྱི་སྲིད་ལྷན་ཁང་ལ་སྲིད་འཛིན་ཇོ་བྷའི་ཌེན་ཕེབས་ནས་ཕྱི་འབྲེལ་སྲིད་ཇུས་ཀྱི་གཏམ་བཤད་གལ་ཆེའི་རང་བཞིན་སྐོར་ལ་གླེང་མོལ་ཞུ་རོགས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།